来自江苏宿迁的冯家长。 གློ་ཚད་རིམས་ནད་དེ་ཨ་མི་རི་ཀ་ནང་ཁྱབ་གདལ་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་དང་བསྟུན་ནས། ཨ་རི་ནང་ཡོད་པའི་རྒྱ་ནག་གི་སློབ་ཕྲུག་རྣམས་ཀྱི་ཕ་མ་ཚོས་སོ་སོ་ཡི་ཕྲུ་གུ་ལ་སེམས་ཁྲལ་ཆེན་པོ་བྱེད་བཞིན་ཡོད་པ་རེད། 他们最关心 ཕ་མ་ཚོའི་སེམས་ཁྲལ་ཆེ་ཤོས་ནི་སློབ་གྲྭས་ཇི་ལྟར་རིམས་ནད་དེ་འགོག་སྲུང་བྱ་རྒྱུ་དང་། གལ་སྲིད་ནད་ཡམས་དེ་ཁྱབ་གདལ་ཧ་ཅང་ཤུགས་ཆེ་ཕྱིན་པ་ཡིན་ན། སློབ་གྲྭ་སྒོ་རྒྱག་མིན་སྐོར་དང་། གལ་སྲིད་སྒོ་བརྒྱབ་པ་ཡིན་ན། སློབ་ཕྲུག་གི་སློབ་སྦྱོང་དང་ཐོབ་ཐང་ལ་ཤུགས་རྐྱེན་ག་འདྲ་ཐེབས་མིན་དང་། ཡང་གལ་སྲིད་སློབ་ཕྲུག་དེ་ཚོས་སོ་སོ་ཡི་ནང་ལ་ལོག་པ་ཡིན་ན། བཀོད་སྒྲིག་ག་འདྲ་ཡོད་པ་སོགས་ཀྱི་ཐད་ནས་རེད་འདུག་རྒྱ་ནག་གི་སློབ་ཕྲུག་མང་ཆེ་ཤོས་ཤིག་ལ་མཚོན་ནས་བཤད་ན། ད་ཐེངས་ཀྱི་གུང་སེང་ནི་སྤྲོ་སྐྱིད་ལྡན་པ་ཞིག་ཡོང་མེད་དེ། ཁོ་ཚོར་ཕྱོགས་གཅིག་ནས་སློབ་གྲྭ་སྒོ་བརྒྱབ་སོང་བས་སྡོད་ས་མེད་པའི་དཀའ་ངལ་འཕྲད་བཞིན་པ་དང་། ཡང་ཕྱོགས་གཞན་ཞིག་ནས་གལ་སྲིད་ཁོ་ཚོས་རྒྱ་ནག་ཏུ་ལོག་པ་ཡིན་ན། ཡུལ་སྐོར་བཀག་རྒྱས་ཁོ་ཚོས་དུས་ལྟར་ཕྱིར་ཨ་རི་ལ་ལོག་རྒྱུ་ཁག་པོ་ཡིན་པ་སོགས་དཀའ་ངལ་མང་པོ་འཕྲད་བཞིན་པ་རེད། སློབ་གྲྭའི་ནང་ཡང་ན་ས་གནས་ཀྱི་ཁྱིམ་ཚང་དང་མཉམ་དུ་བསྡད་ཡོད་མཁན་གྱི་གཞི་རིམ་གོང་མའི་སློབ་ཕྲུག་མང་ཆེ་བ་ཞིག་གི་གནས་སྟངས་དེ་ལས་ཁག་པོ་ཆགས་འདུག 如果假期 གལ་སྲིད་ང་གུང་སེང་ནང་རྒྱ་ནག་ཏུ་ལོག་པ་ཡིན་ན། ཡུལ་སྐོར་བཀག་རྒྱ་ཡིས་ང་དུས་ལྟར་ཕྱིར་ཨ་རི་ལ་ལོག་རྒྱུ་ཁག་པོ་རེད། སློབ་སྦྱོང་ནི་ངའི་དོ་སྣང་བྱེད་ས་གཙོ་བོ་ཞིག་ཡིན། སློབ་ཕྲུག་དེ་ཚོར་ལྟ་སྐྱོང་བྱེད་ཆེད་ཁོ་ཚོ་ཡོད་ས་ཡི་སློབ་གྲྭ་དག་གི་སློབ་ར་དང་ཉལ་ཁང་སོགས་སྔར་བཞིན་སྒོ་ཕྱེ་ཡོད་པ་རེད། 因为学校有饭。 ད་ལྟར་ང་ཚོའི་སློབ་གྲྭའི་ནང་དགེ་རྒན་དང་ཁ་ལག་ཚང་མ་ཡོད་རེད། དེ་བདེ་འཇགས་རེད། ཡིན་ན་ཡང་གལ་སྲིད་ང་ནང་ལ་ལོག་པ་ཡིན་ན། ཡིན་གཅིག་མིན་གཉིས་ཉིན་14་རིང་ལ་ཟུར་བཀག་བྱ་དགོས་པས། ཕ་མ་དང་ང་རང་ཉིད་ལ་དཀའ་ངལ་འཕྲད་སྲིད་པ་རེད། 就比较麻烦。 སྟབས་ཡག་པ་ཞིག་ལ་ཁི་སི་ཀིའི་སློབ་གྲྭ་དེར་སློབ་མ་199་ཙམ་ལས་མེད་པ་དང་། སློབ་གྲྭའི་སློབ་ཕྲུག་རྣམས་ཀྱི་བདེ་འཇགས་ལ་སྲུང་སྐྱོབ་ལེགས་པོ་བྱེད་བཞིན་པ་རེད། And we're sending emails to them and reminders. ང་ཚོས་ཁོ་ཚོར་ཡི་གེ་བསྐུར་ཏེ་ཡང་སེ་ལག་པ་འཁྲུ་དགོས་པ་དང་། དུག་སེལ་ནུས་པ་ལྡན་པའི་ཁྲུས་རྫས་དང་ཆམ་པའི་སྨན་སོགས་གྲ་སྒྲིག་དང་བེད་སྤྱོད་གཏང་དགོས་པ་སོགས་དྲན་སྐུལ་བྱས་ཡོད། Just reminding them of all of those. གུང་སེང་རྗེས་སུ་སློབ་གྲྭའི་ནང་ཕྱིར་ལོག་མཁན་གྱི་མི་ཚང་མ་ལ་ལུས་པོ་བརྟག་དཔྱད་བྱ་རྒྱུ་ཡིན་པ་མ་ཟད། སློབ་གྲྭས་ཀྱང་དགོས་མཁོ་ཡོད་མཁན་གྱི་སློབ་ཕྲུག་རྣམས་ལ་དྲ་ལམ་བརྒྱུད་ནས་སློབ་ཁྲིད་བྱ་རྒྱུའི་གྲ་སྒྲིག་བྱས་འདུག We're determined that there won't be any academic penalties whatsoever. ང་ཚོས་སློབ་ཕྲུག་རྣམས་ལ་སློབ་སྦྱོང་ཐད་ནས་ཆད་པ་མི་ཕོག་རྒྱུའི་གཏན་འཁེལ་བྱས་ཟིན། གལ་སྲིད་སློབ་ཕྲུག་ཁྱིམ་བདག་ཚོས་ཕྲུ་གུ་སོ་སོ་ཡི་ནང་ལ་བཞག་རྒྱུ་ཐག་བཅད་པ་ཡིན་ན། ང་ཚོས་རྒྱབ་སྐྱོར་ཡོད།